རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2142 བོད་ཟླ་5པའི་ཚེས་11དང་ཕྱི་ལོ་2015ཟླ་བ་6པའི་ཚེས་27གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་ཚེས་དང་བསྟུན་ཆེ་བསྟོད་ཀྱི་གྲོས་གཞི་གྲོས་འཆར་ཞིག་བཏོན་ཡོད་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་མི་རི་ཀ་བཅས་སུ་ཆིབས་བསྒྱུར་ཞབས་སོར་འཁོད་ཆེད་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་གྲུབ་པ། ནིའུ་ཛི་ལན་རུ་ལོ་མང་རིང་བོད་དོན་ཐད་ཕྱག་ལས་གནང་མཁན་ཐུབ་བསྟན་སྐལ་བཟང་ལགས་ལ་ཞི་བདེའི་ལེགས་སྐྱེས་གཟེངས་རྟགས་ཤིག་ཕུལ་ཡོད་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་མི་རི་ཀ་བཅས་ཀྱི་ནང་གཟའ་འཁོར་གཉིས་ཙམ་རིང་གི་ཆིབས་བསྒྱུར་མཛད་འཕྲིན་སྐྱོང་སླད་ཁ་སང་ཕྱི་ཟླ་6པའི་ཚེས་26ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྱི་ནང་པའི་སྤྱི་ཡོངས་ཀྱི་མཐུན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཨལ་ཊར་ཤོབ་ཟེར་བའི་ས་གནས་སུ་ཆོས་འབྲེལ་དང་མང་ཚོགས་ལ་བཀའ་སློབ། བལ་ཡུལ་ནང་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་ཕྱིན་པ་ཚོའི་ཆེད་ཐུགས་སྨོན་གསོལ་འདེབས། དེ་བཞིན་གྷི་ལཱས་ཊོན་བྷུ་རིའི་རོལ་དབྱངས་འདུ་འཛོམས་ཀྱི་ཐོག་བཀའ་སློབ་གསུང་བཤད་གནང་རྒྱུ་སོགས་ཀྱི་མཛད་འཕྲིན་སྐྱོང་གནང་མཛད་རྒྱུ་ཡིན་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་གནང་བ་དེ་གཟིགས་རོགས་གནང་། བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ད་ཆ་བཞུགས་སྒར་དུ་ཆོས་ཚོགས་ཐེངས་12པ་དང་སྐུ་ཡི་གྱ་སྟོན་སྲུང་བརྩི། དེ་བཞིན་དགེ་ལུགས་རྒྱལ་ཡོངས་ཚོགས་ཆེན་སོགས་ལ་བསྟུད་མར་ཆེད་ཕེབས་ཀྱིས་མཛད་འཕྲིན་ཁག་གྲུབ་མཚམས་སྤྱི་ཟླ་6པའི་ཚེས་26ཉིན་གྱི་ཉིན་གུང་ཆུ་ཚོད་2དང་ཕྱེད་ཀ་ཡོལ་ཙམ་ལ་བཞུགས་སྒར་ཕོ་བྲང་ནས་ཞབས་བཅགས་ཏེ་སྐུ་ཡི་སྲུང་བྱ་དང་བཅས་དབྱིན་ལན་དང་ཨ་རི་ཁུལ་གྱི་གལ་ཆེའི་མཛད་འཆར་ཁག་གི་ཆེད་ཆིབས་ཐོན་གནང་སོང་། དེ་བཞིན་གོང་ས་མཆོག་བཞུགས་སྒར་ཕོ་བྲང་ནས་རྡ་ས་ཉེ་འཁྲིས་ག་གལ་གནམ་ཐང་བར་ཕེབས་འགྲུལ་ལ་ཆིབས་ཐོན་གནང་སྐབས་བཞུགས་སྒར་ཕེབས་ལམ་གཡས་གཡོན་དུ་བོད་མི་ཚོས་རྒྱ་གར་དང་ཕྱི་རྒྱལ་ཡུལ་སྐོར་བ་སོགས་ནས་ཞལ་མཇལ་གསོལ་འདེབས་སྨོན་ལམ་དང་བཅས་ཕེབས་སྐྱེལ་གཟབ་རྒྱས་ཞུས་གནང་སོང་ལ། དེ་རིང་བཞུགས་སྒར་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཞབས་སོར་འཁོད་མཚམས་ཉིན་གཅིག་རིང་ལྡི་ལི་རུ་བཞུགས་ཞག་གནང་རྗེས་སང་ཉིན་ཕྱི་ཚེས་27ཉིན་ལྡི་ལི་གནམ་ཐང་བརྒྱུད་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཆིབས་བསྒྱུར་གནང་རྒྱུ་དང་། ཁུལ་དེར་ཉིན་གྲངས་གཉིས་རིང་གི་མཛད་འཆར་ཁོངས་སུ་གཙོ་བོ་སྤྱི་ཟླ་6པའི་ཚེས་29ཉིན་དབྱིན་ཡུལ་གྱི་ཨེལ་ཌི་ཤོཊ་རུ་དབྱིན་ཡུལ་ནང་པའི་མཐུན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ESS རྩེད་ཐང་དུ་མི་མང་འདུ་འཛོམས་ཐོག་དུས་རབས་21པའི་ནང་ཆོས་ཞེས་པའི་བརྗོད་གཞིའི་སྐོར་བཀའ་སློབ་གནང་རྒྱུ་ཡིན་ལུགས་དང་། དེ་དང་འབྲེལ་གདན་ཞུ་གོ་སྒྲིག་གནང་མཁན་དབྱིན་ཡུལ་ནང་པའི་མཐུན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་དྷརྨ་ག་ལི་ལགས་ནས་ངོ་སྤྲོད་གནང་བ་ལྟར་ན། སྐབས་དེར་དབྱིན་ཡུལ་དུ་ཡོད་པའི་ཆོས་ལུགས་འདྲ་མིན་གྱི་བླ་ཆེན་ཁག་ཅིག་ཡང་ཆེད་བཅར་ཞུ་རྒྱུ་དང་སྨོན་ལམ་གསུང་འདོན་སོགས་ཀྱི་མཛད་འཆར་ཡོད་སྐོར་བསྒྲགས་ཡོད་པ་རེད། मुस्लिमको, ज्युजको, अरू कुनै त्यस्ता धर्मगुरुहरूलाई पनि हामी त्यो दिनमा चाहिँ གོང་ས་མཆོག་དབྱིན་ཡུལ་གྱི་མཛད་འཆར་ཁག་གྲུབ་རྗེས་ཨ་རིའི་མངའ་སྡེ་ཁག་ནང་ཆིབས་བསྒྱུར་གནང་རྒྱུ་ཡིན་ལུགས་དང་། དེ་ཡང་ཨ་རིའི་ནང་གི་མཛད་འཆར་ཁོངས་ཐོག་མ་ཕྱི་ཟླ་7པའི་ཚེས་1ཉིན་ཨ་རིའི་ཊེག་སིས་མངའ་སྡེའི་ཌ་ལཱས་ཁུལ་དུ་ཆིབས་བསྒྱུར་གྱིས་ཁུལ་དེར་རྟེན་གཞི་བྱས་པའི་ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་བུ་ཤི་ལྟེ་གནས་ཁང་དང་ཁུལ་དེའི་SMU ཟེར་ལའི་ལྷོ་ཕྱོགས་གཙུག་ལག་སློབ་གཉེར་ཁང་གཉིས་ནས་མཉམ་འབྲེལ་གྱིས་བགྲོ་གླེང་ཆེན་མོ་ཞིག་འཚོགས་རྒྱུ་དང་། དེའི་ཚོགས་མགོན་ལ་ཕེབས་ཏེ་བཀའ་སློབ་གནང་རྒྱུ་ཡིན་ལུགས་རེད་གདའ། དེ་རྗེས་ཕྱི་ཟླ་7པའི་ཚེས་5ནས་7བར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་རི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ཆིབས་བསྒྱུར་གནང་རྒྱུ་དང་། ཁུལ་དེར་བླ་མ་བསྟན་འཛིན་དོན་ལྡན་མཆོག་གཙོས་གོང་ས་མཆོག་གི་གྲོགས་པོ་ཚོགས་པ་དང་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གཉེར་ཁང་ཞི་བདེ་འཚོ་བའི་ལྟེ་གནས་ཁང་བཅས་ནས་མཉམ་འབྲེལ་གྱི་གདན་ཞུ་གོ་སྒྲིག་འོག་ཕྱི་ལུགས་ལྟར་གོང་ས་མཆོག་དགུང་གྲངས་80ཧྲིལ་པོ་འཁོར་བའི་སྐུ་ཡི་འཁྲུངས་སྐར་གཟབ་རྒྱས་སྲུང་བརྩི་ཞུ་རྒྱུ་སོགས་ཀྱི་མཛད་འཆར་ཁག་གཏན་འཁེལ་ཡོད་པ་རེད། དེ་དང་འབྲེལ་ཉེ་སྔོན་བཞུགས་སྒར་དུ་གོང་ས་མཆོག་ནས་གསུངས་དོན། ད་དེ་རིང་ཡང་ན་སྤྱི་ལོའི་ཡང་ན་སྐྱེས་སྐར་འདི་ད་ངས་ངོ་ཤེས་པའི་ཨ་མི་རི་ཀ་དེ་འདྲའི་གི་ག་ད་ཕ་གི་ཨ་མི་རི་ཀའི་ལོ་སི་ཨན་ཇེ་ལི་སི་ལ་བྱེད་ཡག་ཅིག་ད་ཟླ་ཉིན་ནས་གཏན་འཁེལ་བ་རེད། ས་འགྲིག་འདུག་ཁོ་རང་ཚོ་འདུག་བྱེད་ཀྱི་ཡིན་འདི་འགྲིག་འདུག་ཟེར་ནས་འདུག་བྱས། དེ་བཞིན་སྤྱི་ཟླ་7པའི་ཚེས་5ནས་7བར་ཁུལ་དེར་སྔ་རྗེས་འཛམ་གླིང་ཐོག་སྙན་གྲགས་ཆེ་བའི་མི་སྣ་དང་མཁས་དབང་སྲིད་དོན་འགོ་ཁྲིད་པ་སྒྱུ་རྩལ་བ་སོགས་གནད་ཡོད་མི་སྣ་ཁག་དང་ལྷན་དུ་བགྲོ་གླེང་དང་ཚོགས་འདུ་འདུ་འཛོམས་རིམ་པ་ཐོག་ཤེས་རིག་དང་བྱམས་བརྩེ། གོང་ས་མཆོག་གི་མྱོང་ཚོར། དེ་མིན་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དང་དེའི་དཀའ་ངལ་སེལ་ཐབས་སོགས་བརྗོད་གཞི་འདྲ་མིན་ཐད་བཀའ་སློབ་གནང་རྒྱུ་དང་དྲི་བ་དྲིས་ལན་གནང་རྒྱུ། གཞན་ཡང་ཁུལ་དེའི་གཞོན་སྐྱེས་རྣམས་ལ་དམིགས་ནས་ཤེས་ཡོན་ཡར་རྒྱས་ཐོག་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་ཐབས་སྐོར་བཀའ་སློབ་གནང་རྒྱུ་སོགས་ཀྱི་མཛད་འཆར་ཁག་བང་བསྒྲིགས་ཡོད་པ་རེད། དེ་རྗེས་གོང་ས་མཆོག་ཨ་རིའི་ནིའུ་ཡོག་ཁུལ་དུ་ཆིབས་བསྒྱུར་གནང་རྒྱུ་དང་། ཁུལ་དེར་མཛད་འཆར་ཁག་གི་གཙོ་བོ་གྲས་ནི་སྤྱི་ཟླ་7པའི་ཚེས་9དང་11ལ་བྱང་ཨ་རིའི་བོད་རིགས་མཐུན་ཚོགས་ནས་གོ་སྒྲིག་འོག་གོང་ས་མཆོག་ནས་བོད་རིགས་དང་ཧི་མ་ལ་ཡའི་མི་རིགས་སོགས་ཕྱི་ནང་མི་མང་རྣམས་ལ་སྒོམ་རིམ་བར་མའི་བཀའ་ཁྲིད་དང་སྒྲོལ་དཀར་གྱི་ཚེ་དབང་བཅས་ཆོས་འབྲེལ་གནང་རྒྱུ་དང་། ཡང་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་འཆར་ཁག་གཏན་འཁེལ་ཡོད་པ་དང་། དེ་རྗེས་ཕྱིར་བཞུགས་སྒར་དུ་ཞབས་སོར་འཁོད་རྒྱུ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྷི་ལཱས་ཊོན་བྷུ་རིའི་རོལ་དབྱངས་འདུ་འཛོམས་ཐོག་ཆིབས་བསྒྱུར་གདན་ཞུ་ཕུལ་བར་ཁ་སང་ཕྱི་ཚེས་26ཉིན་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁ་བྲལ་གྱི་ལས་འགུལ་སྤེལ་རྒྱུར་སྡིངས་ཆ་ཕུལ་བ་ཞིག་ཡིན་ལུགས་ཀྱི་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་ཉིན་གྲངས་ལྔའི་རིང་ཚུགས་རྒྱུའི་ཡུ་རོབ་ནང་གི་རོལ་དབྱངས་འདུ་འཛོམས་ཆེ་ཤོས་དེའི་གོ་སྒྲིག་པ་ཨེ་མི་ལི་ཨེ་ཝིས་ཀྱིས་གསར་འགོད་ལྷན་ཚོགས་ཤིག་སྤེལ་ཡོད་པ་དེའི་ནང་། ཕྱི་ལོ་2015ལོའི་Glastonbury རོལ་དབྱངས་འདུ་འཛོམས་ཐོག་ཏཱ་ལའི་བླ་མ་མཆོག་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུར་ང་ཚོས་དགའ་བསུ་ཆེན་པོ་ཞུ་གི་ཡོད་ཅེས་གསུངས་འདུག། དེ་བཞིན་གཟའ་ཕུར་བུའི་ཉིན་དབྱིན་ཡུལ་དུ་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་གསལ་བསྒྲགས་ཤིག་གནང་ཡོད་པ་དེའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རོལ་དབྱངས་འདུ་འཛོམས་ཆེན་པོ་དེའི་ཐོག་སྙིང་རྗེ་དང་འཚེ་མེད་ཞི་བ། འཇིག་རྟེན་ཀུན་ཁྱབ་འགན་འཁུར་བཅས་ཀྱི་ཐོག་གསུང་བཤད་གནང་རྒྱུ་ལས། དབྱིན་ཡུལ་དུ་ཆིབས་བསྒྱུར་ཞབས་སོར་འཁོད་རིང་དབྱིན་ཡུལ་གཞུང་གི་མི་སྣ་ཁག་དང་མཇལ་འཕྲད་གནང་རྒྱུའི་མཛད་འཆར་གང་ཡང་མེད་པ་བཀོད་འདུག། Glastonbury རོལ་དབྱངས་འདུ་འཛོམས་དེའི་ཐོག་ལག་འཁྱེར་ཊི་ཀེ་ཊི་ཉོ་མཁན་གཅིག་པུར་མི་གྲངས་135,000ཙམ་ཡོང་རྒྱུ་ཡིན་པ་དང་། རྒྱ་ནག་གཞུང་གི་སྐྱོན་བརྗོད་དེའི་ཐད་དབྱིན་ཇིའི་གཞུང་གི་འབྲེལ་ཡོད་མི་སྣ་ཞིག་གིས་གཟའ་པ་སངས་ཉིན་རོའི་ཊར་གསར་པའི་ལས་ཁང་ལ། རོལ་དབྱངས་འདུ་འཛོམས་དེའི་ཐོག་ཏཱ་ལའི་བླ་མ་མཆོག་ཕེབས་རྒྱུ་དང་མཛད་འཆར་སྐྱོང་ཕྱོགས་ནི། རོལ་དབྱངས་འདུ་འཛོམས་སུ་ཡོང་མཁན་དང་ཏཱ་ལའི་བླ་མ་མཆོག་ནས་ཐག་གཅོད་གནང་རྒྱུ་ཡིན་པ་གསུངས་ཏེ། དོན་དུ་དབྱིན་ཇིའི་གཞུང་ཕྱོགས་ནས་དེར་དགག་བྱ་མེད་པའི་རྣམ་འགྱུར་བསྟན་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་ཚེས་ལ་ཉེ་བའི་སྐབས་དེར་ཕྱི་ཟླ་6པའི་ཚེས་25ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གནད་ཡོད་འཐུས་མི་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་པ་ལ་ཆེ་བསྟོད་ཞུ་རྒྱུའི་གྲོས་གཞི་གྲོས་འཆར་ཞིག་འདོན་སྤེལ་གནང་འདུག། དེ་ཡང་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གནད་ཡོད་འཐུས་མི་སྐུ་ཞབས་ཨེ་ལི་ཡོཊ་ཨེན་ཇེལ་དང་། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་མེཊ་སེལ་མོན། གྲོས་ཚོགས་འོག་མའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་མ་ཇོ་སེབ་བྷེ་ཛི། དེ་བཞིན་མངའ་སྡེ་མ་སི་ཆུ་སེ་ཊི་ནས་ཡིན་པ་དབུས་ཀྱི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་སོགས་འཐུས་མི་28ཀྱི་མཚན་ཐོག་ནས་གྲོས་འཆར་དེ་བཏོན་པ་ཞིག་ཡིན་པ་དང་། སྐུ་ཞབས་ཨེ་ལི་ཡོཊ་ཨེན་ཇེལ་གྱི་མཚན་ཐོག་ནས་སྤེལ་བའི་གྲོས་འཆར་གྱི་ངོ་སྤྲོད་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ཕྱི་སྲིད་གཉིས་ཀྱི་དབུ་ཁྲིད་ཅིག་ཡིན་པ་གསལ་སྟོན་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཆོས་ལུགས་མཐུན་སྒྲིལ་གོང་འཕེལ་སླད་རླབས་ཆེན་གྱི་མཛད་འཕྲིན་དང་། བོད་མི་ཚོར་མང་གཙོ་གསོལ་སྩལ། འཚེ་མེད་ཞི་བའི་ལྟ་གྲུབ་རྒྱུན་འཁྱོངས་དང་ལམ་སྟོན། བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་ཀྱི་མཛད་འཕྲིན་བསྐྱངས་དང་སྐྱོང་གནང་མཛད་བཞིན་པ་དེ་ནི་བོད་མི་ཙམ་མ་ཟད། ང་ཚོ་ཚང་མར་དཔེ་མཚོན་ཆེས་བཟང་པོ་ཞིག་མཛད་བཞིན་པར་ངོས་འཛིན་ཆེ་བསྟོད་ཞུ་ཆེད་གྲོས་འཆར་དེ་བཏོན་པ་ཞིག་ཡིན་པ་གསུངས་ཡོད་པ་རེད། ད་དུང་ཁོང་གིས་གྲོས་འཆར་འདིས་བོད་མི་མང་དང་ཨ་མི་རི་ཀའི་གཞུང་དབར་འགྱུར་བ་མེད་པའི་གྲོགས་པོའི་འབྲེལ་ལམ་བཟང་པོ་ཞིག་ཡོད་པ་མཚོན་རྒྱུ་ཡིན་པ་གསུངས་ཡོད་པ་རེད་ལ། ད་དུང་གྲོས་འཆར་དེའི་ནང་ཕྱི་ལོ་2010ལོ་ནས་ད་བར་བར་མཚམས་ཆད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་དབར་གྲོས་མོལ་སླར་གསོ་འབྱུང་རྒྱུར་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་གོ་སྐབས་ནམ་བྱུང་དུ་སྐུལ་ལྕག་གནང་དགོས་པའི་དགོས་འདུན་ཡང་བཏོན་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་བོད་ཕྱི་ནང་གཉིས་ཀྱི་ནང་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་ལྟར། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་མི་དང་འབྲས་ལྗོངས་པ་ཚོས་མཆོད་འབུལ་སྨོན་ལམ་གྱི་ལས་རིམ་ཞིག་སྤེལ་ཡོད་པ་རེད། གནས་ཚུལ་རྒྱས་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་22ནས་འགོ་འཛུགས་ཀྱིས་ཉིན་གྲངས་དྲུག་རིང་སྒང་ཏོག་ནང་རྟེན་གཞི་བྱས་པའི་སྒང་ཏོག་གུ་རུ་སྐུ་འབུམ་ལྷ་ཁང་ཚེས་བཅུ་ཚོགས་པའི་གོ་སྒྲིག་ཐོག་འདི་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་གྱི་རྟེན་འབྲེལ་གྱི་དུས་ཚིགས་དང་སྟབས་བསྟུན་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་པ་དང་འཛམ་གླིང་ཞི་བདེ། དེ་བཞིན་བོད་བསྟན་སྲིད་ཆེད་བཛྲ་གུ་རུ་དུང་སྒྲུབ་གསོག་སྒྲུབ་དང་ཆོས་ཕྱོགས་ཀྱི་ལས་རིམ་རྒྱ་ཆེ་ཞིག་སྤེལ་དང་སྤེལ་བཞིན་ཡོད་འདུག། དེ་ཡང་སྒང་ཏོག་གུ་རུ་སྐུ་འབུམ་གསང་སྤྱོད་དགོན་གྱི་ཚོམས་ཆེན་དུ་གསང་སྤྱོད་དགོན་གྱི་སྤྲུལ་སྐུ་ངག་དབང་བསྟན་འཛིན་རིན་པོ་ཆེ་མཆོག་གི་དབུ་བཞུགས་ཐོག་དགོན་པའི་དགེ་འདུན་པ་དང་ས་གནས་མི་མང་བཅས་ལྷན་འཛོམས་ཀྱིས་ཉིན་ལྟར་བཛྲ་གུ་རུ་གསོག་སྒྲུབ། མཆོད་མེ་སྟོང་མཆོད། རྒྱལ་བའི་ཞབས་རིམ་དང་བྱང་གཏེར་རིག་འཛིན་དུང་སྒྲུབ་ཀྱི་ཆོ་གའི་སྒོ་ནས་ཚོགས་འབུམ་འབུལ་བཞིན་ཡོད་པ་དང་། སྐབས་དེར་ཚེས་བཅུ་ཚོགས་པའི་ཚོགས་མི་དགོན་གྲགས་སྔགས་པ་ཚེ་དབང་ལགས་སུ་ད་རེས་ཀྱི་ཆོས་ཕྱོགས་ཀྱི་ལས་གཞི་དེ་སྤེལ་དགོས་པའི་དམིགས་ཡུལ་གཙོ་བོ་ཇི་ཡིན་སྐོར་བཅར་འདྲི་ཞུས་པར་ཁོང་གིས། སྐུ་མདུན་གྱི་དེ་ནི་དགུང་གྲངས་80ལ་ཕེབས་པའི་དེ་ང་ཚོའི་གྱ་སྟོན་དང་དེའི་ཚེ་ནི་ཐུགས་ཁུར། ཡང་ཕྱི་ཚེས་26ཉིན་སྐྱབས་རྗེ་རྒོད་ཚང་རིན་པོ་ཆེ་མཆོག་ནས་དད་ལྡན་མང་ཚོགས་ལ་བྱང་གཏེར་ཚེ་སྒྲུབ་ལྕགས་སྡོང་མའི་ཆོ་གའི་སྒོ་ནས་ཚེ་དབང་བསྩལ་གནང་མཛད་རྒྱུ་ཡིན་པ་རེད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་གཟབ་རྒྱས་ཞུ་བའི་ལས་རིམ་ཁག་གྲུབ་རྗེས་བཞུགས་སྒར་རྡ་རམ་ས་ལར་བོད་ལྗོངས་མདོ་སྨད་ཆོལ་ཁའི་ཚོགས་ཆེན་ཐེངས་13པ་དེ་ཚུགས་ཤིང་། ཚོགས་འདུའི་དབུ་འབྱེད་ཐོག་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་གཅིག་སྒྲིལ་གྱི་ལངས་ཕྱོགས་ལྡན་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་འགལ་མེད་ངང་སྒྲུབ་དགོས་པ་གསུངས་ཡོད་པ་རེད། གཤམ་ལ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་བརྙན་ཐུང་དེ་གཟིགས་རོགས་གནང་། ཕྱི་ལོ་2015ཟླ་བ་དྲུག་པའི་ཚེས་25དང་26ཉིན་གཉིས་ཀྱི་རིང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཀིརྟི་དགེ་རྩ་ཚོགས་པའི་ཚོགས་ཁང་དུ་སྐོང་ཚོགས་གནང་བའི་བོད་ལྗོངས་མདོ་སྨད་ཆོལ་ཁའི་སྐབས་15པའི་ཚོགས་ཆེན་ཐེངས་གསུམ་པའི་དབུ་འབྱེད་མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་འབྲས་སྤུངས་ཁྲི་པ་རིན་པོ་ཆེ་མཆོག་གིས་དབུས་མདོ་སྨད་བླ་སྤྲུལ་མཁན་ལས་རྣམ་པ་དང་མདོ་སྨད་ཆོལ་ཁའི་སྤྱི་འཐུས་ལས་ཟུར་རྣམ་པ། བཞུགས་སྒར་ཁུལ་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ། ས་གནས་ཁག་གི་ཚོགས་བཅར་བ་བཅས་ལྷན་ཞུགས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བཀའ་སློབ་གསུང་བཤད་གནང་བའི་ནང་གསལ་དུ། ཚང་མས་ཆིག་སྒྲིལ་ཐོག་ནུས་པ་སྤུངས་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། ད་མདོ་སྨད་མདོ་སྨད་ནང་ཁུལ་ལ་ཡང་གཅིག་སྒྲིལ་ཡོང་བ་བྱས། མདོ་སྟོད་མདོ་སྟོད་ནང་ལོགས་ལ་གཅིག་སྒྲིལ་ཡོང་བ་བྱས། དབུས་གཙང་དབུས་གཙང་ནང་ལོགས་ལ་གཅིག་སྒྲིལ་ཡོང་བ་བྱས་བྱས་པ་ཡིན་ན། ཆོལ་ཁ་གསུམ་རང་བཞིན་གྱིས་གཅིག་སྒྲིལ་ཡོང་གི་རེད་བ། སོ་སོ་སོའི་ཁུངས་སོ་སོའི་ནང་ལོགས་ལ་ཡང་གཅིག་སྒྲིལ་མེད་བསྡད་པ་ཡིན་ན། ཨ་ནི་ཁོ་ཁྱོན་ཡོངས་ནས་གཅིག་སྒྲིལ་དེ་ཡོང་ཐུབ་ཡ་ཡོད་མ་རེད་བ། དེ་ཡིན་ཙམ་པ་ལ་ཡང་ ད་མདོ་སྨད་འཛོམས་པའི་སྐབས་ལ་ང་ཚོ་མདོ་སྨད་ནང་ལོགས་ལ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་བརྩི། ད་དུང་ཡང་ཚོགས་གཙོ་མཆོག་གིས་ང་ཚོ་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པའི་ཆེད་དུ་ཁོང་གི་དགོངས་པ་མ་དཀྲུགས་པའི་ཐོག་ནས་ལས་དོན་བྱེད་དགོས་ཀྱི་རེད་ཅེས་གསུངས་གནང་སོང་། དེ་ནས་དམིགས་བསལ་སྐུ་མགྲོན་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་མདོ་སྨད་ཆོལ་ཁའི་ནང་གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ཤར་བསྐྱོད་བྱེད་མཁན་ཤ་སྟག་ཡིན་ནའང་སྐྱོན་ཆ་ཕྲན་བུ་ཡོད་པ་དེ་མེད་པ་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཅེས་གསུངས་དོན། མདོ་སྨད་པའི་ནང་ལ་སྐྱོན་ཆ་ཚང་གི་ཁྲོད་ཡོད་རེད། དཔེར་ན་ཆ་བཞག་ན་མདོ་སྨད་པའི་ནང་ལ་རྡོ་རྗེ་གདན་མཁན་ཉུང་ཤས་ཅིག་ཡོད་རེད། དེ་གའི་དེ་ལ་ང་ཚོ་ཅིག་ཚོགས་ཐོག་དེ་ནས་ཡིན་ན་ག་རེ་ཡིན་ན་མ་ཅིག་བཀའ་སློབ་ཅིག་གནང་ནས་དངོས་གནས་ཅིག་ང་ཚོ་ཉུང་ཤས་ཅིག་ཡོད་པ་དེ་ཡང་མེད་ན་ང་ཚོ་ཞེ་དྲག་བདེ་བ་རེད། སྐྱིད་པ་རེད། དེ་ཡིན་དེ་ཉུང་ཤས་དེ་ཡང་དཔེ་མཚམས་འཇོག་བྱེད་ཐུབ་པའི་ཅིག་གི་ཐོག་ལ་དེ་ཚོགས་ཆེན་སྤྱི་བོའི་ཐོག་ནས་ཡིན་ན་མ་ཅིག་གི་བཀའ་སློབ་རེ་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་པ་ཅིག་དེ་འདྲའི་ཅིག་ངས་དྲན་བྱུང་། ད་རེས་འཚོགས་བཞིན་པའི་མདོ་སྨད་ཆོལ་ཁའི་ཚོགས་ཆེན་འདིའི་ཐོག་ས་གནས་ཁག་27ཡོད་ཁོངས་ནས་ས་གནས་གཉིས་མ་གཏོགས་གཞན་ཚང་མ་ནས་སྐུ་ཚབ་ཕེབས་ཡོད་འདུག། རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བའི་གསང་བའི་བདེ་འཇགས་ལས་དོན་ཁང་གི་འགོ་ཁྲིད་ཟུར་པ་དང་། དེ་སྔོན་བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མིའི་ཚོགས་ཆེན་གྱི་རྒྱུན་ལས་ཚོགས་གཞོན་གྲས་ལི་ད་ཀ་ལ་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལས་ཁང་གི་ཐོག་ནས་ལྐོག་ཟའི་བྱ་སྤྱོད་ཀྱི་གནད་དོན་ཞིབ་དཔྱོད་བྱེད་འགོ་བཙུགས་ཡོད་འདུག། ལི་ད་ཀ་ནི་ཕྱི་ལོ་2004ནས་2013བར་བོད་རང་སྐྱོང་ལྗོངས་ཀྱི་གསང་བའི་བདེ་འཇགས་ལས་ཁང་གི་འགོ་ཁྲིད་ཡིན་པ་དང་། ཕྱི་ལོ་2013གྱི་ཕྱི་ཟླ་དང་པོ་ནས་ད་བར་འཇུ་བཟུང་བཀག་ཉར་མ་བྱས་པར། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ལྷན་ཁང་གི་ཚོགས་གཞོན་གྱི་མིང་འཁུར་ཡོད་འདུག། ལི་ད་ཀའི་ཐོག་ལྐོག་ཟའི་བྱ་སྤྱོད་དང་འབྲེལ་བའི་ཞིབ་དཔྱོད་བྱེད་འགོ་ཚུགས་པའི་གསལ་བསྒྲགས་བྱས་པ་དེ་ནི། གྲངས་ཉུང་མི་རིགས་ཀྱི་ས་ཁུལ་ནང་ལྐོག་ཟའི་བྱ་སྤྱོད་ལ་རྒྱ་ནག་གཞུང་གིས་རྡུང་རྡེག་བྱེད་བཞིན་པའི་དཔེ་མཚོན་ཉུང་ཤས་གྲས་ཤིག་ཡིན་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མིའི་ཚོང་ལས་ཀྱི་ལས་གཞི་ཡར་ཐོན་ཅན་དུ་བསྒྱུར་ཐབས་ཐད་ལས་དོན་རྣམ་གྲངས་མི་འདྲ་བ་མང་པོ་ཞིག་སྤེལ་ཡོད་པ་ནས། ཚོང་ལས་གཉེར་མཁན་མང་དག་ཞིག་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རམ་འདེགས་ཀྱི་ངོ་བོའི་ཚོགས་འདུ་སྦྱོང་བརྡར་ཡང་རིམ་པ་གནང་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་ཚུགས་པའི་སྦྱོང་བརྡར་ཞིག་གི་སྐབས། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཚོང་པ་ཁག་ཅིག་ལ་བྱ་དགའ་མ་དངུལ་ཡང་གནང་ཡོད་པའི་སྐོར། རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། བཙན་བྱོལ་བོད་མི་ཚོ་ལ་རང་ཁ་རང་གསོ་ཡི་ཚོང་ལས་ཡར་རྒྱས་ཀྱི་གོམས་སྲོལ་ཡོང་རྒྱུ་ཧ་ཅང་གལ་ཆེན་ལ་བརྟེན། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སུ་གྱུར་བ། བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཟེར་བ་ཟིག་བཟོས་ཏེ། བར་ལམ་ནས་བོད་མི་གཞོན་སྐྱེས་ཚོང་ལས་ཀྱི་བསམ་བློ་དང་འཆར་གཞི་ཡོད་པ། མི་གྲངས་20ལྷག་ལས་བོད་མི་གཞོན་སྐྱེས་བདུན་དྲག་འདེམས་ཀྱིས། རྒྱ་གར་གྱི་ཚོང་ལས་སྦྱོང་བརྡར་ལྟེ་གནས་ཁ་ཤས་ཀྱི་ནང་སྦྱོང་བརྡར་དུ་བཏང་བ་དང་འབྲེལ། ཁོང་ཚོ་རེ་རེ་ལ་མ་འོངས་ཚོང་ལས་ཀྱི་འཆར་གཞི་བཀོད་བཅུག་ནས། དེའི་ནང་ནས་ཡག་ཤོས་གསུམ་འདེམས་སྒྲུག་གི་བྱ་དགའ་གནང་བ་གི་མཛད་སྒོ་ཟིག་སྤྱི་ཟླ་6པ་གི་ཚེས་པ་25ཉི་མ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་གནང་ཡོད་ཅིང་། སྐུ་མགྲོན་གཙོ་བོ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ཀྱིས་ཕེབས་ཏེ། སྲིད་སྐྱོང་བློ་བཟང་སེང་གེས་ཁོང་ཚོ་ལ་བྱ་དགའ་མ་དངུལ་ཕུལ་བ་དང་བསྟུན། ཁོང་གིས་ལམ་སྟོན་བཀའ་སློབ་གནང་རྒྱུར། རྣམ་པ་ཚོ་ཚོང་ག་ཚོད་ཡག་བརྒྱབ་པ་ཡིན་ནའི་ཡང་། འདི་གི་ཁེ་བཟང་ག་ཚོད་ཆེ་བྱུང་བ་ཡིན་ནའི་ཡང་། འདི་གི་ནེཊ་ཁེ་བཟང་གི་བརྒྱ་ཆ་4 5 6 7བྱས་བྱས་ཡང་ཚུར་དཔལ་འབྱོར་ལས་ཁུངས་ལ་ཞལ་འདེབས་ཕུལ་དགོས་ཡ་ཅིག་ཡོད། དེ་སྟེང་ཚོང་ལས་ཀྱི་ཕྱོགས་སུ་འབད་བརྩོན་བྱས་ཏེ་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཐུབ་ན། སྤྱི་སྒེར་གཉིས་ཀ་ལ་གཉིས་ཕན་དུ་གྱུར་ཡོད་པ་མ་ཟད། ཚོང་བ་ཚོ་ལ་འཕྲལ་ཕུགས་རྒྱང་གསུམ་གྱི་འཆར་སྣང་དང་ཐབས་ཇུས། ལག་བསྟར་གྱི་རིམ་པ་བཅས་དགོས་པར་བསམ་བློ་གཏོང་དགོས་ཤིང་། དཔལ་འབྱོར་གྱི་རྩ་དོན་འཐབ་རྩོད་ལ་ཕན་ཆད་ཧ་ཅང་གི་ཆེན་པོ་ཡོང་ཐུབ་པ་གི་སྐོར་སོགས་གསུངས་སོང་། ནིའུ་ཛི་ལན་གྱི་ནང་ལོ་ངོ་བཅུ་ཕྲག་འགའ་ཤས་རིང་བོད་ཀྱི་སྐུ་ཚབ་ལྟ་བུའི་ངོ་བོའི་ཐོག་ནས་བོད་དོན་ལས་འགུལ་སྤེལ་གནང་མཁན་ཐུབ་བསྟན་སྐལ་བཟང་ལགས་སུ། ཡུལ་དེའི་རྒྱལ་ས་ཨོག་ལན་དུ་རྟེན་གཞི་བྱས་པའི་ཞི་བདེ་ཐེབས་རྩ་ཁང་ནས་སྙན་གྲགས་ཆེ་བའི་ཞི་བདེའི་ཆེ་བསྟོད་ཀྱི་གཟེངས་རྟགས་བྱ་དགའ་དེ་གནང་ཡོད་འདུག། ཐེབས་རྩ་ཁང་དེས་ཐུབ་བསྟན་སྐལ་བཟང་ལགས་སུ་ཕྱི་ལོ་2015ལོའི་ཞི་བདེའི་ཆེད་ཀྱི་གཟེངས་རྟགས་བྱ་དགའ་དེ་ཕུལ་བའི་རྒྱུ་མཚན་གསལ་བསྒྲགས་གནང་བ་དེའི་ནང་། ཁོང་གིས་མི་ཚེ་ཧྲིལ་པོའི་རིང་ཞི་བའི་ལྟ་གྲུབ་ཀྱི་ཡིད་ཆེས་བརྟན་པོའི་ཐོག་ནས། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་དར་སྤེལ། རིག་གཞུང་དང་མི་རིགས་སྣ་ཚོགས་ཀྱི་ཤེས་ཡོན་སློབ་གསོ་གོང་འཕེལ་ཐད་ལས་དོན་ཤུགས་ཆེ་སྤེལ་བའི་བྱས་རྗེས་ལ་ངོས་འཛིན་ཆེ་བསྟོད་ཞུས་པ་ཞིག་ཡིན་ཅེས་བཀོད་ཡོད་པ་རེད། ལྷ་ས་བ་ཐུབ་བསྟན་སྐལ་བཟང་ལགས་ནི་ཕྱི་ལོ་1967ལོར་ནིའུ་ཛི་ལན་གནས་སྤོ་གནང་ཞིང་། ཁོང་ནི་ཡུལ་དེའི་ནང་བོད་མི་གནས་སྡོད་བྱེད་མཁན་དང་པོ་དེ་ཡིན་པ་དང་། ཁོང་གིས་ནིའུ་ཛི་ལན་ནང་བོད་ཀྱི་གྲོགས་པོ་ཚོགས་པ་ཟེར་བ་ཞིག་བཙུགས་ཏེ། ནིའུ་ཛི་ལན་ནང་བོད་ཀྱི་གནད་དོན་གོ་རྟོགས་སྤེལ་རྒྱུ་དང་བོད་དོན་རྒྱབ་སྐྱོར་འཚོལ་ཐབས། བཙན་བྱོལ་ནང་ཡོད་པའི་བོད་ཕྲུག་ཚོའི་ཤེས་ཡོན་དང་བོད་ནས་གསར་དུ་བཙན་བྱོལ་བ་འབྱོར་བ་ཚོར་དཔལ་འབྱོར་གྱི་རོགས་རམ་མཁོ་སྤྲོད་གནང་རྒྱུས་མཚོན། ལས་དོན་འགན་འཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་རེད། དེ་རིང་གི་ང་ཚོའི་གསར་འགྱུར་ཞུས་ཚར། དེ་ནས་དཔྱད་གླེང་གི་ལེ་ཚན་ནང་བོད་ཀྱི་ས་ཁུལ་འདྲ་མིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་གྱི་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུས་ཡོད་ཅིང་། འདིའི་སྐོར་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་དང་གསར་འགོད་པ་ལྕང་མ་མཚོ་ལགས་དབར་དཔྱད་གླེང་གནང་བ་དེ་གཟིགས་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གྱི་དཔྱད་གླེང་གི་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། བདུན་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཕེབས་པའི་སྐུའི་གྱ་སྟོན་དེ་བཞུགས་སྒར་རྡ་རམ་ས་ལར་ཉིན་གསུམ་གྱི་རིང་དུ་སྲུང་བརྩི་གནང་ཡོད་ཅིང་། དེ་དང་དུས་མཚུངས་བོད་ནང་རྒྱ་ནག་གིས་སྔ་ས་ནས་ དམ་དྲག་དང་བཀག་འགོག་གི་བཀའ་རྒྱ་བཏང་ནས་ཉེན་རྟོག་པ་དང་ལས་བྱེད་འགྲེམས་འཇོག་བྱས་ཡོད་ཀྱང་། བོད་ཀྱི་ས་ཁུལ་མང་པོའི་ནང་ཇ་སྟོན་གྱི་བྱེད་སྒོ་འདྲ་མིན་སྤེལ་ཡོད་པ་རེད། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་དོན་ལྟར་ན། མཚོ་སྔོན་གྱི་མགོ་ལོག་གཅིག་སྒྲིལ་དང་། དེ་ནང་བཞིན་འབའ་རྫོང་དང་། རེབ་གོང་། དེ་བཞིན་ཀན་ལྷོ། ཟི་ཁྲོན་ཁུལ་གྱི་རྔ་པ་སོགས་ཀྱི་བོད་མི་རྣམས་ཀྱིས་ཇ་སྟོན་དང་འབྲེལ་བའི་བྱེད་སྒོ་འདྲ་མིན་སྤེལ་ཡོད་པ་རེད། གནད་དོན་དེའི་སྐོར་ང་ཚོའི་ཨ་མདོའི་སྐད་གདངས་ཀྱི་རྒྱལ་ཁམས་མེ་ལོང་གི་ལེ་ཚན་གཙོ་སྐྱོང་གནང་མཁན་ལྕམ་མོ་ས་ལགས་མཉམ་དུ་དཔྱད་གླེང་ཞུ་ཡ་ཡིན། ལྕམ་མོ་ས་ལགས་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ། ཀརྨ་ལགས་ཐུགས་རྗེ་ཆེ། ད་ངས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་བཞུགས་སྒར་རྡ་རམ་ས་ལར་ཉིན་གསུམ་གྱི་མཛད་སྒོ་གནང་བ་རེད། བོད་ནང་གནང་བ་རེད། དེ་བྱེད་དུས་ད་ཇ་སྟོན་ཇ་སྟོན་ཟེར་ཡ་གི་སྤྱིར་བཏང་གི་ཅིག་ཐ་སྙད་དང་ལམ་ལུགས་སྲོལ་དེ་ཅིག་སྤྱིར་བཏང་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ད་སྤྱིར་བཏང་གི་ཅིག་ཇ་སྟོན་ཟེར་ཡ་འདི་ཕལ་ཆེར་མང་ཆེ་བ་དེ་ཅིག་བོད་མདོ་དབུས་ཁམས་གསུམ་གི་ནང་གི་ཕལ་ཆེར་ཅིག་ཨ་མདོ་ནས་ཁྱབ་ཆེ་བ་འདྲ་བོ་དེ་འདྲའི་མཐོང་གི་འདུག་ཇ་སྟོན་ལབ་ཡ་དེ་སྤྱིར་བཏང་ཅིག་བླ་མ་ཡིན་ན་རེད། དཔོན་པོ་ཡིན་ན་རེད། ད་མི་རྒན་པ་དེ་ཚོ་སོ་སོ་གི་ཕ་མ་ཡིན་ན་རེད། དགུང་ལོ་80་ཐམ་པ་ལ་སླེབས་དུས་ད་ཚང་མ་གི་ཅིག་སྐུ་ཚེ་རིང་དུ་བརྟན་ཡ་ལ་དེ་ཆེད་ལ་ཇ་སྟོན་ཟེར་ཨ་མདོ་གི་ཡིན་ནས་དེ་འདྲའི་གི་ཅིག་དགའ་སྟོན་བྱེད་ཡ་གི་སྲོལ་ཅིག་འདུག་ཨ་ལས་ལགས་སོ། ད་དེ་སྤྱིར་བཏང་གི་ད་ཅིག་འགྲེལ་བརྗོད་བྱེད་མཁན་བྱས་པ་ཡིན་པ་ཡིན་ན། ད་དེ་ཅིག་བླ་མ་རྐྱང་རྐྱང་མིན་པའི་ཡང་ཅིག་སྤྱིར་བཏང་གི་ཡང་ཅིག་མི་སྣ་འདྲ་བོ་དེ་འདྲས་ད་ཅིག་མི་སྐྱ་ཡིན་པ་ཡིན་ནའི་རེད། དེ་འདྲས་ཀྱི་ལོ་80་བསྡད་ཡ་དེ་ཅིག་སྲུང་བརྩི་དང་། ད་ལོ་80་བར་དུ་འཚོ་ཐུབ་ཡ་དེ་ཡག་པོ་རེད་ཟེར་ཡ་སྲུང་བརྩི་བྱེད་ཡ་དང་། མུ་མཐུད་ནས་སྐུ་ཚེ་བརྟན་རོགས་བྱེད་ཟེར་ཡ་འབོད་སྐུལ་དེ་འདྲས་བྱེད་ཡ་གི་ད་ཅིག་གནས་ཚུལ་ཅིག་ཡིན་ས་རེད་བ་ལ། རེད་རེད། ད་ག་རང་རེད། སྔོན་མ་ནས་སྲོལ་རྒྱུན་ནས་ད་བོད་ཀྱི་ཅིག་ས་བབ་ད་ནས་ཅིག་འཕྲོད་བསྟེན་འདྲ་དེའང་གི་ཅིག་ལོ་80་དེ་བཟོ་པས་ད་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ཡིན་ན་ད་དེ་དེ་འདྲའི་ཆེན་པོ་མ་རེད། ད་ཡིན་ན་ར་ང་ཚོ་བོད་པ་གི་སྒང་ནས་ཅིག་སྔོན་མ་ཡིན་ན་དེ་ཅིག་ལོ་ཆེན་པོ་ཅིག་ག་ཟེར་གི་ཡོད་ས་ར། དེ་ཡིན་དུས་དགུང་ལོ་80་ལ་ཕེབས་ཤག་ལབ་ན་ད་མི་ཚང་མ་ཅིག་དགའ་བོ་བྱས་ནས་ཅིག་ཇ་སྟོན་སྲུང་བརྩི་བྱེད་ཡ་དེ་དཔེ་གལ་ཆེན་པོ་ཅིག་ག་ཟེར་གི་འདུག་ལགས་ལེ། ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཇ་སྟོན་གྱི་མཛད་རིམ་དེ་ཨ་ནི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ཨ་ནི་ཅིག་བོད་ལུགས་ལྟར་གྱི་བོད་ཟླ་5་པའི་ཚེས་5་རེད་བ། ཕྱི་ལུགས་ལྟར་གྱི་ཕྱི་ཟླ་6་པའི་ཚེས་24་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་འགོ་འཛུགས་གནང་བྱས་ཉི་མ་གསུམ་རིང་ག་ད་ཨ་མདོའི་ཕྱོགས་རེད། དེ་ནང་བཞིན་གྱི་དབུས་ད་ལྟ་བོད་མིའི་སྒྲིག་འཛུགས་རེད། དེ་ནང་བཞིན་གྱི་ད་ཅིག་རི་བོ་དགེ་ལྡན་པའི་ཟུང་འབྲེལ་གྱི་ཐོག་ནས་ད་ཐུགས་སུ་གོ་སྒྲིག་གནང་བ་རེད། ད་དེའི་ཅིག་བོད་ནང་ལ་གནས་ཚུལ་ཧ་ལམ་ད་ཅིག་གསལ་བོ་ཚང་མས་ཧ་གོ་གི་ཡོད་དུས། ད་བོད་ནང་ཡང་ཅིག་རྒྱ་མི་གིས་དེ་ཚོའི་ཐོག་ལ་སྲུང་བརྩི་བྱེད་ཡ་དེ་འདྲའི་ཐོག་ལ་ཡང་དམ་དྲག་འདྲ་བ་དེ་འདྲའི་ཡང་ཙིག་ཙིག་མང་པོ་བྱས་པའི་གནས་ཚུལ་དེ་འདྲས་ཅིག་གོ་ཡ་འདུག་བ་ལ། རེད་རེད། ད་ག་རང་རེད། ད་སྔོན་མ་ནས་ཁ་སང་ཁ་ཉིན་དེ་ཇ་སྟོན་དེ་ལ་ཡ་གི་ད་ལོ་གཉིས་ཀྱི་སྔོན་ནས་དེ་ཅིག་མདོ་སྨད་ཆོལ་ཁ་གཙོ་བོ་དེ་ཡིན་ན་ད་སྤྱིར་བཏང་ཅིག་བོད་གཞུང་རེད། ཡང་གཞན་པ་གི་ཅིག་ད་ཕྱི་ལོགས་ཀྱི་སྒྲིག་འཛུགས་ད་དེ་ཚང་མ་རེད། ད་ཡིན་ན་ད་ཅིག་གོང་ནས་ང་རང་ཉིད་ལ་ནང་བཞིན་ཇ་སྟོན་ཟེར་ཡ་དེ་ཅིག་ཨ་མདོ་གི་ནང་ནས་སྲོལ་ཆེན་པོ་ཡིན་ཙང་། ད་ད་ཐེངས་གི་སྐུ་མདུན་གི་ཇ་སྟོན་དེ་ཡིན་ན་ར་ཅིག་མདོ་སྨད་ཆོལ་ཁ་གི་ངོས་ནས་ཁག་འགན་འདྲ་བོ་འཁུར་གི་འདུག་བ། དེ་ཡིན་དུས་སྔོན་མ་ལོ་གཉིས་གི་སྔོན་ན་ད་ཅིག་ཇ་སྟོན་བྱེད་ཡ་དེ་དེ་མང་པོ་ལབ་དུས་བོད་ནང་ནས་དཔེ་ཚང་མ་གི་དོ་སྣང་འདྲ་བོ་བྱས་ནས། ད་ཇ་སྟོན་དེ་ལ་ཅིག་ད་སོ་སོ་དམ་དྲག་བྱས་དང་མ་བྱས་དེ་ནས་ཚང་མ་གི་ཅིག་དཔེ་དེ་ཅིག་ཕྱི་ལོགས་ཀྱི་ཇ་སྟོན་དེ་ག་རེ་བྱུང་དགོས་ན་དེ་རེད་གི། ད་ནི་སོ་སོ་ནང་ནས་ཡང་ཅིག་ཇ་སྟོན་འདྲ་བོ་དེ་གྲ་སྒྲིག་བྱས་ཏེ། ཡང་དེ་བཞིན་དུ་ཅིག་ས་ཁུལ་མང་པོ་ཅིག་ནས་ཡང་དམ་དྲག་དེ་ཤུགས་ཆེ་རུ་བཏང་ད་བཏང་ཡོད་ས་རེད། ད་དམ་དྲག་བྱེད་སྟངས་དེ་ལ་ཡིན་པ་ཡིན་ནའི་སྔ་ས་ནས་ད་ང་ཚོ་འདི་བ་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་ན། ད་སྔོན་མ་རྟའུ་གི་ཅིག་ས་གནས་ལ་སྔོན་མ་གནས་ཚུལ་ཅིག་བྱུང་བ་རེད། དེ་དུས་ནས་ཨ་ནི་རྟའུ་གི་ད་ནང་ཉ་མཚོ་དགོན་པའི་གི་མཁན་པོ་དང་ཁོང་ཚོ་མི་སྒེར་ད་ཅིག་དར་རྩེ་མདོ་ལ་ཕྱིན་ཕྱིན་ཡ་ཅིག་དེ་དུས་མི་མང་པོ་ཅིག་འཇུས་པ་དེ་ཚོ་གློད་གྲོལ་བཏང་དགོས་པའི་གནས་ཚུལ་དེ་འདྲའི་ཞུ་གཏུག་བྱས་པའི་སྒང་། དེ་དུས་ནས་ཁོང་ཚོས་ཁ་གསང་ཡ་ལས་ཨ་ནི་རྒྱ་ནག་གོང་མ་གི་འགོ་ཁྲིད་ཚོ་གིས་ཨ་ནི་བཀའ་བཏང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཇ་སྟོན་དང་འབྲེལ་བའི་གི་ཨ་ནི་ལས་རིམ་དེ་སྤེལ་ཆོག་གི་མ་རེད་ཟེར་ཁ་གསལ་བོ་ཨ་ནི་གོང་མ་གིས་རྒྱ་ནག་གི་འགོ་ཁྲིད་དེ་འདྲ་བཤད་ཚར་བ་རེད། དེ་འདྲ་བཤད་པ་གཞི་བཟུང་གིས་ད་ཅིག་གི་ཨ་མདོ་ཁུལ་རེད། དེ་ནང་བཞིན་གྱི་ད་ལྟ་ན་ཁྱེད་རང་གསུངས་པ་ནང་བཞིན་རྩ་བའི་གི་ཇ་སྟོན་གྱི་ད་ཅིག་སྲུང་བརྩི་བྱེད་མཁན་མང་པོ་ཅིག་ཨ་མདོ་གི་ལམ་ལུགས་སྲོལ་གྱི་ཐོག་ནས་ཡིན་པ་ཡིན་ནའི་ཨ་མདོ་ས་ཁུལ་ཁག་ལ་ཏོག་ཙམ་ཅིག་དེ་འདྲའི་གི་གནས་ཚུལ་གོ་ཡ་དེ་མང་བ་འདུག་བ། དེ་བྱེད་དུས་དམ་དྲག་བྱེད་ཡ་དེ་ད་རྒྱ་མིས་ག་འདྲ་ག་འདྲ་བྱེད་ཀྱི་ཡོད་ན་ཁོང་ཚོས། ད་སྤྱིར་བཏང་གི་ད་དམ་དྲག་བོད་ནང་ནས་དམ་དྲག་ཡོད་ཡོད་པ་རེད། དེ་བཞིན་དུ་ཅིག་ད་གི་ཇ་སྟོན་གི་སྐབས་འདི་སྔ་ནམ་དེ་དམ་དྲག་ད་བྱ་གི་ཡོད་ས་རེད། ད་ཡང་ད་ལྟ་ཁྱེད་རང་གི་གོང་ནས་གསུངས་པ་ནང་བཞིན་ཅིག་སི་ཁྲོན་གི་དཀར་མཛེས་གི་ང་ཡོད་ན་རེད། ད་ཁོ་ཚོ་ལ་ཅིག་རྒྱ་མིའི་གཞུང་འབྲེལ་གི་ཡིག་ཆ་འདྲ་བོ་བཏང་འདུག་བ། ད་ད་ལྟ་ཧ་ལམ་ཅིག་ཨ་མདོ་གི་ད་ཨ་མདོ་ཟེར་ན་ཡང་ཅིག་ཨ་མདོ་གི་ས་ཆ་ས་ཁུལ་དེ་ཡིན་ན་ད་ལྟ་གི་ཅིག་སི་ཁྲོན་གི་ཁོངས་རེད། ཀན་སུའུ་གི་ཁོངས་རེད། མཚོ་སྔོན་ སྔོན་མང་ཆེ་མཚོ་སྔོན་ཁོངས་གཏོགས་ན་འདུག་བ། ད་མཚོ་སྔོན་ལྟ་བ་ན་ཡང་དེ་འདྲའི་ཅིག་ཡིག་ཆ་ཕར་བཀའ་རྒྱ་འདྲ་བོ་བཏང་ཡ་དེ་འདྲའི་ད་མཐོང་གི་མི་འདུག་ཡིན་ན་ཉེན་རྟོག་པ་གི་ཅིག་སྐོར་གཡེང་བྱེད་ཡ་ད་དགོན་པ་ད་དེ་འདྲའི་ད་ཡོད་ས་རེད། ཡིན་ན་ད་དེ་འདྲའི་ཡོད་མེད་ལ་མ་བལྟས་ད་ད་ངས་ད་ཐེངས་དཔེ་ཅིག་མདོ་སྨད་གི་ཡིན་ནི་ད་མང་ཆེ་བ་གི་བོད་ནང་ནས་ཡིན་ན་ར་ཅིག་ཞེ་པོ་ཅིག་གྲ་སྒྲིག་བྱས། ད་ཅིག་དགོན་པ་གི་ནང་ནས་ཡིན་ན་རེད། ད་ནི་སྡེ་བ་དང་གྲོང་པ་ཡིན་ན་རེད། མི་སོ་སོ་སྒེར་གི་ཡིན་ན་རེད། སློབ་གྲྭ་ཡིན་ན་རེད། མང་པོ་ཅིག་ད་སོ་སོ་གི་ངོས་ནས་དཔེ་རྒྱ་ཆེན་པོ་གི་སྲུང་བརྩི་གནང་འདུག་བ། ད་དེ་བྱེད་དུས་ད་ལྟ་ལྕམ་མཚོ་ལགས་གསུངས་པ་ནང་བཞིན་བྱས་ནས་བྱེད་སྟངས་འདི་ད་མི་སྒེར་པ་སོ་སོ་རེད། དགོན་པ་སོ་སོ་དེ་འདྲས་ཡོད་ས་རེད། དེ་བྱེད་དུས་ད་ཅིག་བྱེད་སྟངས་རྣམ་པ་འདྲ་ཅིག་མང་པོ་འདྲ་ཅིག་འདྲ་མི་འདྲ་མང་པོ་ཡོད་ས་རེད་བ། སློབ་ཕྲུག་ཡིན་ན་སོ་སོའི་དེ་འདྲས་དང་ཡང་ཅིག་རྩོམ་སྒྲིག་པ་དེ་ཚོ་ཡིན་པ་ཡིན་ན་བྱེད་སྟངས་མ་འདྲ་ཅིག་དང་། ད་འབྲོག་པ་ཁུལ་ནས་འབྲོག་ཁུལ་ལ་ཡིན་པ་ཡིན་ན་བྱེད་སྟངས་མ་འདྲ། དགོན་པ་གི་ཐོག་ལ་ཡིན་པ་ཡིན་ན་བྱེད་སྟངས་མ་འདྲ་ཅིག་རྣམ་གྲངས་ལ་མང་པོ་མ་འདྲ་དེ་འདྲས་ཅིག་གོ་ཡ་འདུག་བ་ལ་ང་ཚོ། རེད་རེད། ད་ག་རང་རེད། ཀརྨ་ལགས། ད་སྤྱིར་བཏང་དགོན་པ་གི་ངོས་ནས་ཡིན་ན་ཅིག་དགོན་པ་གི་ད་ཅིག་བསང་མཆོད་ཡིན་ན་ཆོག་གི། ཞབས་རིམ་འགྲིམ་ཡ་ད། ད་ཅིག་ཐ་ན་ཅིག་ཚེ་ཐར་གཏོང་ཡ་ད། ད་དེ་འདྲའི་ཡང་ཅིག་དམངས་ཁྲོད་ཀྱི་ནང་ནས་མང་ཚོགས་ངོས་ནས་ཡིན་ན་ཅིག་རི་ཁ་རི་མགོ་ད་དེ་སོང་ཅིག་བསང་མཆོད་ཕུལ་ཡ་ད། བསང་གསོལ་གཏོང་ཡ་ད། ད་བཞིན་དུ་ཚེ་ཐར་གཏོང་ཡ་ད། ཨ་ནི་ད་ཡང་ཅིག་སོ་སོ་གི་ངོས་ནས་ཅིག་ག་རེ་ཟེར། རྣམ་ཐར་འཁྲབ་ཡ་འདྲ། དེ་ནས་ཤེས་ཡོན་པ་གི་སྡེ་གི་ནང་ནས་ཡིན་ན་ཅིག་ད་ཅིག་མང་ཆེ་བ་གི་ཨ་མདོ་དུ་ཨ་ནི་རྩོམ་འབྲི་ཡ་དེ་ཞེ་པོ་ཅིག་དགའ་གི་འདུག་བ། སྙན་ངག་འབྲི་ཡ་ད་མང་ཆེ་བ་ཅིག་སྙན་ངག་པ་འབྲི་བ་དེ་ཡིན་ན་སྙན་ངག་དཔེ་ཞེ་པོ་མང་པོ་འབྲི་གི་འདུག་ཁ་ཤས་དཔེ་ཡག་པོ་འབྲི་གི་འདུག་ད་ཡིན་ན་འདི་ནས་ང་ཚོ་ལབ་ཐུབ་ཡ་མི་འདུག་དཔེ་གྲངས་ཀ་མང་པོ་ཅིག་རེད་བ། ད་ནང་བཞིན་ཅིག་གཞས་གཏོང་ནས་དེ་འདྲ་ཡིན་ན་ཡང་གཞས་པ་གཞས་མ་ཚོ་སོ་སོ་གི་རྩ་བའི་བླ་མ་དེ་ལ་གཞས་གཏོང་ཡ། གཞས་གཏོང་ཡ་གི་ལམ་ནས་ཡང་ཅིག་གྱ་སྟོན་བསུ་ཡ་ད། ཨ་ནི་སློབ་ཕྲུག་ཅིག་ད་རྒྱ་མིའི་གྲོང་ཁྱེར་དེ་འདྲའི་ནང་ན་ཡོད་ནས་སློབ་ཕྲུག་དེ་ཚོ་ཡིན་ན་ཡང་ཁོ་ཚོ་ངོས་ནས་ད་ཐ་ན་ཅིག་མི་ཚང་དཀྱུས་མ་ཅིག་ཡིན་ན་སོ་སོ་གི་གྲོང་པ་ཡིན་ན་རེད། ད་ནི་མི་ཚང་སོ་སོ་གི་ངོས་ནས་སྒེར་གི་ཅིག་ཐུགས་སྤྲོ་བཏང་ཡ་ད་དེ་འདྲའི་ངོས་ནས་ད་ཚང་མ་གི་ཅིག་ཕལ་ཆེར་ཁྱོན་ཡོངས་ནས་ཞེ་པོ་ཅིག་ཆགས་གི་འདུག་ཨ་མདོ་ནས་ཕལ་ཆེར་ད་ཅིག་སི་ཁྲོན་གི་ཁོངས་ན་ཡོད་ནོ་གི་རྔ་བ་ཀིརྟི་དགོན་པ་རེད། དེ་ནས་སྒོ་མང་དགོན་པ་རེད། གཙོ་བྱས་དེ་ནས་ཀན་སུའུ་གི་ཡིན་ན་ཅིག་ཁ་རྒྱ་སྟོད་ཡིན་ན་རེད། རྒན་གྱ་ཡིན་ན་རེད། ཨ་ནི་མཚོ་སྔོན་གི་ཁོངས་ནས་ད་མང་ཆེ་བ་རེབ་གོང་རེད། ཨ་ནི་འབའ་རྫོང་མང་རྫོང་རེད། དེ་ནས་མཚོ་སྔོན་པོ་གི་རྐང་ཚ་དགོན་པ་ཡིན་ན་རེད། ད་དེ་འདྲའི་ཞེ་པོ་མང་པོ་ཅིག་འདུག་ད་འདི་ནས་དཔེ་མཚོན་ལྷག་པར་དུ་ཅིག་མགོ་ལོག་གི་ཡིན་ན་ཡང་ཅིག་དམིགས་བསལ་གི་མ་འདྲ་བ་ཅིག་ཁོ་ཚོ་མགོ་ལོག་གཅིག་སྒྲིལ་གི་ད་གི་ཇོ་ནང་ལྕམ་མདའ་དགོན་པ་ཡིན་ན་ཡང་ཏག་ཏག་ད་ལོ་དེ་ཡིན་ན་ཁོ་ཚོ་གི་རྩ་བའི་བླ་མ་དེ་ཡང་དགུང་གྲངས་80་ལ་སླེབས་འདུག་བ། དེ་འདི་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་མཐོང་གྲོལ་རིན་པོ་ཆེ་ད་མཉམ་པོ་ཅིག་དགོན་པ་ནང་གདན་འདྲེན་བྱས་ནས་གི་ད་ང་ཚོ་པར་ནང་ནས་མཐོང་ཡ་འདུག་བ། ཨ་ནི་ཅིག་མང་པོ་ཅིག་ཆགས་གི་འདུག་ཁ་ཤས་ཀྱི་ད་ཅིག་སྤྱི་ཚོགས་དྲ་རྒྱ་དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་འབྲོག་ཁུལ་ལ་ཡིན་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གདན་འདྲེན་ཞུས་བྱས་ནས། ཁ་ཤས་ནང་ལོགས་ཡིན་པ་ཡིན་ན་ད་སྐུ་པར་ཡང་གདན་འདྲེན་ཞུས་བྱས་ནས། ཨ་ནི་སྤུ་གུ་ཆུང་ཆུང་འདུག་ས་དེ་ལོ་ཧ་ལམ་ད་ཅིག་10 15་དེ་ཡིན་ན་མིན་ན་ཆུང་ཆུང་དེ་འདྲའི་གི་དེ་ནི་ཅིག་གོང་ས་སྐྱབས་མགོན་མཆོག་ལ་ཡང་གུས་འདུད་དང་ཕྱག་རྒྱ་བྱས་པའི་དེ་འདྲའི་གི་སྐུ་པར་ར་བ་དེ་འདྲའི་མཇལ་ཡ་དེ་འདྲའི་དང་། ད་དགོན་པ་ཁ་ཤས་ནང་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་དེར་རེབ་གོང་དང་དེ་ནང་བཞིན་གྱི་ས་ཆ་ཁ་ཤས་ནང་ལོགས་ལ་དགོན་པ་ཁག་ནང་ལོགས་ལ་དགེ་འདུན་པ་དེ་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་གདན་འདྲེན་ཞུ་ཐུབ། ཨ་ནི་དེ་ནང་བཞིན་གྱི་ཉེན་རྟོག་པ་དེ་འདྲ་ཡོང་པ་ཡིན་ནའི་ཅིག་དང་པོ་ལྟ་རྟོག་བྱས་མཇུག་ཡང་ཁྱེད་རང་མ་བྱས་པ་འདྲ་བོ་དེ་འདྲ་དང་། ཁ་ཤས་ལ་ཡང་ད་ལྟ་ཅིག་གླིང་གེ་སར་དང་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་ཅིག་གཏམ་བརྗོད་འདྲ་བོ་དེ་འདྲ། ཨ་ནི་ཅིག་གྱ་སྟོན་གྱི་ཚུལ་དུ་ཡང་གོ་སྒྲིག་གནང་ཡ་འདྲ་བོ་དེ་འདྲ་དང་། ད་མང་པོ་ཅིག་གིས་ཡང་ཅིག་གི་ད་སྤྱིར་བཏང་ང་རང་ཚོ་གི་ཅིག་ཐུན་མོང་མ་ཡིན་པའི་ནང་པའི་གི་འགྲོ་སྟངས་ལ་ཡིན་པ་ཡིན་ནའི་ད་ཚེ་རིང་པོ་དགོས་ཀྱི་ཡོད་ན་ཨ་ནི་ཚེ་བླུ་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་ཨ་ནི་དགོན་པ་ཁག་དང་མི་མང་མང་པོ་ཅིག་གིས་ཡང་ཚེ་ཐར་བཏང་པའི་གནས་ཚུལ་དེ་འདྲའི་མང་པོ་ཅིག་གོ་ཡ་འདུག་བ་ལ། ཨོ་ད་ག་རང་རེད། ད་མང་ཆེ་བ་ཅིག་ད་ཕལ་ཆེར་ང་ཚོ་འདི་བ་ནས་ཧ་གོ་ཡ་དེ་ད་ཅིག་ཁ་ཤས་ཅིག་དྲ་ལམ་ར་དེ་སྟབས་བདེ་བོ་དེ་ང་ཚོ་པར་བསྐུར་གི་ཡོད་རེད། ཡང་དེང་སང་ཅིག་སྐད་འཕྲིན་ལ་འདི་དར་ཁྱབ་ཆེན་པོ་ཡིན་ཙང་ཅིག་བརྙན་ད་དེ་འདྲའི་འགྲོ་གི་ཡོད་རེད། ད་ཡིན་ན་ར་ཕལ་ཆེར་མང་ཆེ་བ་ཅིག་སོ་སོ་གི་ངོས་ནས་ཧ་ལམ་ཅིག་ས་ཆ་མང་ཆེ་བ་ནས་ཅིག་སྐུའི་གྱ་སྟོན་དེ་ཅིག་ད་སྲོག་བླུ་བཏང་ཡ་ད་རེད། དེ་འདྲའི་ཅིག་ཧ་ལམ་བཏང་མེད་ཡ་ཅིག་ཡོད་ས་མ་རེད། ད་ང་ཚོ་མང་ཆེ་བ་ད་ཧ་གོ་གི་ཡོད་མ་རེད། ཨོ་རེད་རེད། ཨོ་ད་ད་ག་རང་རེད། ཁྱེད་རང་གིས་གསུངས་པ་ནང་བཞིན་ཅིག་ཟོག་ཚེ་ཐར་བཏང་ཡ། ཉ་མོ་ཚེ་ཐར་བཏང་ཡ། ཨ་ནི་ཅིག་ཐ་ན་ད་གི་དཔེ་བཞག་ན་ཅིག་ཀན་ལྷོ་གི་དགོན་པ་ཅིག་ནས་ཡང་ཁོ་ཚོ་དགེ་འདུན་པ་དེ་ཚོ་གི་ཕུག་རོན་ཚེ་ཐར་བཏང་ཡ་དེ་འདྲའི་མང་པོ་ཅིག་གི་ད་ཅིག་འདུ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 ག་མང་པོ་ད་ཁ་ཤས་ནང་ལ་ཡང་དེ་འདྲའི་གི་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་གཞི་ད་ཅིག་བཀའ་གནང་ཡ་དེ་ད་རིང་གི་གྱ་སྟོན་གྱི་གསུང་བཤད་དེ་ཚོ་ནང་ལོགས་ལ་བཀའ་གནང་ཡ་གཙོ་བོ་གཅིག་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་འཁྲུངས་ཚེས་ཀྱི་ད་ཅིག་ཕྱག་རྟགས་མ་སོང་ན་གཙོ་བོ་གཅིག་དེ་ཨ་ནི་བྱེ་བྲག་སོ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 ་གི་ད་ཅིག་དགེ་བ་སྒྲུབ་ཡ་དང་མི་བཟང་པོ་བྱེད་ཡ་དང་དེ་འདྲའི་གི་ད་ཅིག་དགེ་སྒྲུབ་བྱེད་ཡ་དེ་འདྲའི་གི་ད་ཅིག་བཀའ་གནང་བ་ནང་བཞིན་བྱས་ནས་བོད་ནང་ལ་ཡིན་པ་ཡིན་ནའི་ད་དེ་ས་ཆ་ཁ་ཤས་ནང་ལོགས་ལ་ཡིན་པ་ཡིན་ནའི་ཟླ་བ་གཅིག་རིང་ག་ལ་ཨ་ནི་ཅིག་གི་ད་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཨ་ནི་མ་ཎི་ཞིག་དང་གསོག་སྒྲུབ་བྱས་བྱས་ནས་མ་ཎི་དུང་ཕྱུར་དེ་འདྲའི་ ཨ་ནི་ཚུར་རྒྱ་གར་ལ་འདུག་སེ་བྱས་ནས་ཕུལ་ཡོད་ཟེར་བ་དེ་འདྲའི་གི་སྐད་ཆ་དེ་འདྲའི་ད་ཅིག་དགེ་ཕྲུག་དེ་འདྲའི་གོ་ཡ་འདུག་བ་ལ། ཨོ་རེད་རེད། ད་ག་རང་རེད། ད་ག་རང་ད་མ་ཎི་སྒྲུབ་ཡ་ཡིན་ན་རེད། མ་ཎི་གསོག་སྒྲུབ་ཡིན་ན་རེད། གཞན་པ་གི་རེད། ཨ་ནི་སོ་སོ་སྡེ་བ་དེ་ཚོ་ངོས་ནས་ཡང་ཁ་ཤས་གི་ཅིག་ད་ལོ་གོང་ས་མཆོག་གི་གྱ་སྟོན་དང་བསྟུན་ནས་ད་དེ་ག་ཡང་དགོན་པ་ནང་ནས་ཅིག་འཁྲུག་པ་ཤོར་ཡ་ད་རྐུ་བྱེད་ཡ་ད་དེ་འདྲའི་གི་ཅིག་མེད་ཡ་གི་ཅིག་ཐབས་ཤེས་འདྲ་བོ་ཟེར་ན་རེད། དམ་བཅའ་འདྲ་བོ་ད་ཨ་ནི་སོ་སོ་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་ལ་ཞབས་ཏོག་ཡག་ཤོས་དེ་མི་བཟང་པོ་ཅིག་སྒྲུབ་ཡ་ད་ལས་ཀ་ཅིག་ཕྱག་ལས་ཡག་པོ་གནང་ཡ་ད་རོ་བ་དེ་ཡིན་དུས་ཡང་ཚང་མ་གི་དེའི་ཕྱོགས་ལ་ཡང་སོ་སོ་གི་གང་ལ་གང་འཚམ་གི་སོ་སོ་ལས་དང་ད་མཐུན་པའི་སྒོ་ནས་སོ་སོ་ངོས་ནས་ཅིག་འབད་བརྩོན་འདྲ་བོ་དེ་འདྲའི་གནང་ཡ་ཤུགས་ཆེན་པོ་མཐོང་གི་འདུག་ར་རེད། དེ་འདྲ་རེད། ད་དེ་ཚོའི་ས་ཁུལ་ནང་ལོགས་ལ་ད་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་སྤྱིར་བཏང་གི་བོད་ནང་ལ་ཡིན་པ་ཡིན་ནའི་དེ་འདྲའི་གི་ད་ཅིག་སོ་སོ་རྩ་བའི་བླ་མ་དང་དགོན་པ་དེ་འདྲ་ལ་ཕྱིན་བྱས་ནས་ཨ་ནི་མི་ཅིག་དམ་བཅའ་བཞག་བྱས་ནས་ཨ་ནི་ཅིག་དགོན་པ་ནང་ལོགས་ཡིན་པ་ཡིན་ནའི་ཅིག་ད་ཕྱག་མཆོད་འབུལ་བྱེད་ཡ་ཡིན་དེ་ཡིན། ཨ་ནི་གཙོ་བོ་དེ་སྤྱི་ཚོགས་ནང་ལོགས་ལ་ཅིག་མི་ནང་ལོགས་ལ་ཕར་ཚུར་ད་ཅིག་འཁྲུག་པ་མ་རྒྱག་ཡ་འདྲ་བོ་དེ་འདྲ་དང་དེ་ནང་བཞིན་གྱི་ཤོ་སྦག་དང་རྒྱན་དང་དེ་འདྲའི་ཐོག་ལ་ཨ་ནི་ཅིག་གི་ད་མ་འགྲོ་ཡ་འདྲ་བོ་དེ་འདྲ་དང་ཨ་ནི་དེ་ནང་བཞིན་གྱི་ད་དེ་འདྲའི་ག་རེ་ཞུ་དགོས་རེད། ད་དེ་འདྲའི་ཅིག་གི་ཕར་ཚུར་གཞན་དག་ལ་འཚེ་བ་མ་བྱེད་ཡ་འདྲ་བོ་དེ་འདྲའི་གི་ད་ཅིག་བཀའ་མོལ་དེ་འདྲའི་མང་པོ་ཅིག་གོ་བསྡད་ཀྱི་འདུག་བ་ལ། རེད་རེད། ད་ག་རང་རེད། ད་ད་ལོ་གོང་ནས་ནང་བཞིན་ཅིག་ཚང་མ་གི་ད་ལོ་གི་ལོ་འདི་སྐྱབས་མགོན་རིན་པོ་ཆེ་གི་གྱ་སྟོན་ཡིན། དགུང་ལོ་80་ལ་ཕེབས་པའི་འཁྲུངས་སྐར་ཡིན་བསམ་སྟེ་སོ་སོ་ངོས་ནས་ད་ཅིག་ཤེས་ཡོན་པ་ཅིག་ཡིན་ན་ངས་སྔོན་མ་ནང་བཞིན་ཡིན་ན་ད་ལོ་ཅིག་སྔོན་ལས་ལྷག་པར་དུ་རྩོམ་འབྲི་ཡ་འདི་མང་པོ་ཅིག་འབྲི་གི་སོ་སོ་དམ་བཅའ་བྱེད་ཡ་འདྲ་འདྲ། ཡང་སྤྱིར་བཏང་གི་མང་ཚོགས་ཅིག་ཡིན་ན་དཔེ་བཞག་ན་ད་ནམ་རྒྱུན་ཅིག་ཨ་རག་འཐུང་ཡ་དེ་འདྲ་ཡིན་ན་ད་ད་ལོ་ངས་ཨ་རག་ཉུང་དུ་འཐུང་ཡ་ཁྱོན་ནས་འཐུང་མ་འཐུང་བ་གི་དེ་འདྲའི་ཐབས་ཤེས་མེད་ན་ཉུང་དུ་འཐུང་ཡ་འགྲོ། ད་སོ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 ་ལ་ཅིག་དམ་བཅའ་འདྲ་བོ་མ་འདྲ་བ་དེ་འདྲའི་ཅིག་ཚང་མ་གི་དགེ་བའི་ལས་འདྲ་བོ་འབའ་ཡ་ ལགས་སོ། ལྕམ་སྐུ་ཚེ་རིང་ལགས། ཐུགས་རྗེ་གནང་། དེ་ནས་ང་ཚོ་དུས་ཚོད་ཀྱི་ཐོག་ནས་དེ་བཞག་དགོས་ཡོད་ས་རེད། ད་རེས་ང་ཚོ་གི་དཔྱད་གླེང་ལེ་ཚན་འདི་ནང་ཕེབས་པ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་གསན་གཟིགས་གནང་མཁན་ཚོ་ལ་དེ་རིང་ང་ཚོ་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ད་ལྟ་དཔྱད་གླེང་ལེ་ཚན་དེ་གསན་མཁན་རྣམ་པ་ཚོ་ཐུགས་སུ་ཆུད་ནས་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོ་ལེ་ཚན་འདིའི་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ། དེ་ནས་གཤམ་ལ་གཞས་པ་ངག་དབང་ཚེ་རིང་ལགས་ཀྱིས་བཏང་གནང་པའི་སྐུའི་གྱ་སྟོན་དད་པའི་བསྟོད་དབྱངས་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་བ་དང་ཆབས་ཅིག་དེ་རིང་གི་ང་ཚོའི་བརྙན་འཕྲིན་གྱི་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས། པ་མེད།